དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་གི་སློབ་ཚན་འདི་དབྱིན་ཇི་གི་ཉན་རྩལ་ག་འདྲ་ཡར་རྒྱས་གནང་དགོས་མིན་གྱི་སློབ་ཚན་དེ་ཆགས་བསྡད་ཡོད། དེ་ནས་ང་ཚོ་སློབ་ཚན་འདིའི་ནང་ལ་མི་སྣ་གི་སྐད་ཆ་ག་འདྲས་ཀྱི་གོ་བ་ལེན་དགོས་མིན། ཨ་ནི་ཚིག་གི་དོན་དག་ག་རེ་ཡིན་མིན་དེ་ང་ཚོ་འགྲེལ་བཤད་བྱ་ཡ་དེ་ཆགས་བསྡད་ཡོད། ཐོག་མར་ང་ཚོ་ནི་གློག་བརྙན་ཚན་པ་ཐུང་ཐུང་འདི་ལ་མཉམ་དུ་ཅིག་ཉན་ཡ་བྱེད། དེ་ནས་དེའི་རྗེས་ལ་ངས་ཀྱི་གློག་བརྙན་གྱི་ནང་མི་སྣ་གི་བཤད་བཞག་པའི་སྐད་ཆ་དེ་ཚོ་རིམ་པ་བྱས་ནས་འགྲེལ་བཤད་བྱ་ཡ་དེ་ཆགས་བསྡད་ཡོད། དེ་ནས་ངས་དེ་རིང་གི་སློབ་ཚན་འདིའི་ནང་ལ་རྐང་བཙུགས་ནས་ང་ཚོ་ནམ་རྒྱུན་གྱི་དབྱིན་ཇི་གི་ཁ་སྐད་ཀྱི་སྐད་ཆ་བཤད་སྟངས་ཀྱི་བརྒྱུད་པ་དེ་འདྲའི་ཁ་ཤས་ཅིག་བདམས་བཞག་ཡོད། དེ་ནས་ད་བརྒྱུད་པ་དེ་ཡིས་ང་ཚོ་བོད་སྐད་ཀྱི་ནང་ལ་འགྲེལ་བཤད་བྱ་བ་ཡིན་ན་དང་པོ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཁྱོད་རང་གི་གནས་ཚུལ་ཅིག་ག་འདྲ་བྱུང་སོང་། དཔེར་ན་ཡིག་ཚད་ལྟ་བ་ཡིན་ན་ཡིག་ཚད་ག་འདྲ་བྱུང་སོང་། ཨ་ནི་བཅར་འདྲི་འདྲ་བ་ཡིན་ན་བཅར་འདྲི་ག་འདྲ་བྱུང་སོང་ལབ་ཡ་གི་དྲི་བ་བཀོད་སྟངས་ཁྱོད་རང་ག་འདྲས་བྱུང་སོང་ལབ་ཡ་ཅིག་དེ་གི་དྲི་བ་བཀོད་སྟངས་དེ་དེ་རིང་གི་དབྱིན་ཇི་གི་བརྒྱུད་པ་འདི་ནང་ལ་ཡོང་གི་རེད། དེ་ནས་གཞན་པ་བརྒྱུད་པ་གཅིག་དེ་ག་རེ་ཡོང་གི་རེད་ཟེར་ན། ང་ཚོ་འཆར་གཞི་འདིང་ལབ་ཡ་ཁྱོད་ར་ཁྱོད་འཆར་གཞི་ག་རེ་འདིང་གི་ཡོད། ཁོ་འཆར་གཞི་ག་རེ་འདིང་གི་འདུག་ལབ་ཡ་དེ་གི་བརྒྱུད་པ་དེ་ཡོང་གི་རེད་དབྱིན་ཇི་གི་ནང་ལ། དེ་གི་མཐའ་མ་དེ་ལ་ག་རེ་རེད་ཟེར་བ་ན། ཁོ་ངའི་ཁ་པར་ལ་ལན་སྤྲད་གི་མི་འདུག་ལབ་ཡ་ཁྱོད་ར་ཁ་པར་ཕར་བཏང་བ་ཡིན་ན་ཚུར་ལན་སྤྲད་གི་མི་འདུག་ལབ་ཡ་དེ་གི་བརྒྱུད་པ་དེ་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་དཔེར་ན། འཆར་གཞི་འཐེན་ལབ་ཡ་དེ་གི་ཚིག་ག་རེ་རེད། ང་ཚོ་དབྱིན་ཇི་ནང་ལ་པི་ལན་ལབ་ཡ་རོ། What are you planning to do ལབ་ན་ཁྱོད་རང་ག་རེ་བྱེད་ཡ་འཆར་གཞི་འཐེན་གི་ལབ་ཡ་ཁྱོད་ར། ཡིན་ན་ད་དེ་རིང་གི་མི་སྣ་གི་སྐད་ཆ་འདིའི་ནང་ལ་ཡང་པི་ལན་ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་བ་ད་ལྟ་མ་ཡིན་པ་དབྱིན་ཇི་གི་ནང་ལ་ཡང་འཆར་གཞི་ལབ་ཡ་གི་ཚིག་བེད་སྤྱོད་གཏོང་སྟངས་ལོགས་ཀ་དེ་འདྲ་ཡོད་རེད། ཨ་ནི་དེ་རིང་གི་བརྒྱུད་པ་གི་འདིའི་ནང་ལ་མི་སྣ་གི་སྐད་ཆ་འདིའི་ནང་ལ་དབྱིན་ཇི་གི་ཚིག་བེད་སྤྱོད་གཏོང་ཙམ་པ་ལ་འཆར་གཞི་ལབ་ཡ་གི་ཚིག་པི་ལན་ལབ་ཡ་ཚིག་མ་ཡིན་པ་གཞན་པ་ཅིག་གཏོང་དགོས་རེད། དེ་ནས་ད་རྒྱུན་ལྡན་ང་ཚོ་ཁ་པར་ལ་ནི་ལན་སྤྲད་པ་ན་ག་རེ། Answer my phone call ལབ་དགོས་རེད། ཡིན་ན་ད་དེ་རིང་གི་འདིའི་ནང་ལ་ཏོག་ཙམ་མ་འདྲ་བ་ཡང་ཨན་སར་མ་ཡིན་པ་ཚིག་གཞན་པ་ཅིག་བེད་སྤྱོད་གཏོང་དགོས་རེད། ཨ་ནི་ང་ཚོ་གི་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཡིན་མེད། མི་སྣ་གི་སྐད་ཆ་དེ་ཚོ་ག་འདྲ་ཡིན་མེད་ནི་ཚང་མས་ཀྱི་མཉམ་དུ་ཅིག་ཉན་པ་ཡིན་ན། How'd it go? Not good. Remy's up to something. He's not returning my phone calls. How'd it go? Not good. Remy's up to something. He's not returning my phone calls. How'd it go? Not good. Remy's up to something. He's not returning my phone calls. How'd it go? Not good. Remy's up to something. He's not returning my phone calls. How'd it go? Not good. Remy's up to something. He's not returning my phone calls. ད་ང་ཚོ་གི་ད་ལྟ་དབྱིན་ཇིའི་གི་གློག་བརྙན་ཚན་པ་ཐུང་ཐུང་དེ་ཨ་ནི་དལ་ལྷོད་འདྲ་མིན་སྒང་ནས་ཉན། ཨ་ནི་ཡི་གེ་ཡོད་པ་དང་ཡི་གེ་མེད་པའི་སྒང་ནས་ཚར་མང་པོ་ཅིག་ཉན་ཚར་སོང་། ད་དེ་ཚོ་ཚང་མ་ཉན་ཚར་བའི་རྗེས་ལ་ཨ་ནི་འདིའི་ནང་ལ་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད་དེ་ཚོ་ཚང་མ་ང་ཚོ་གི་ཡི་གེ་བཀོད་ནས་ཧ་གོ་སོང་། ད་ཡིན་ན་ངས་གོང་ལ་ག་རེ་བཤད་རེད། དེ་རིང་གི་བརྒྱུད་པ་བཞི་འདིའི་ནང་ལ་བོད་སྐད་ཀྱི་ནང་ལ་བཤད་པ་ཡིན་ན་ག་འདྲ་བྱུང་སོང་ལབ་ཡ་གི་བརྒྱུད་པ་དེ་ཡོད་རེད། དེ་ནས་འཆར་གཞི་གཅིག་འདིང་གི་འདུག་ལབ་ཡ་གི་འཆར་གཞི་ལབ་ཡ་གི་བརྒྱུད་པ་དེ་ཡོད་རེད་ལབ་སོང་། དེ་ནས་ག་རེ། ཁ་པར་ལ་ལན་སྤྲད་གི་མི་འདུག་ངས་ཁ་པར་ཕར་བཏང་བ་ཡིན་ན་ཚུར་ལན་སྤྲད་གི་མི་འདུག་ལབ་ཡ་གི་ཚིག་དེ་ཡོད་རེད་ལབ་ཡིན་པ། བྱས་ཙང་ད་ནམ་རྒྱུན་དབྱིན་ཇི་གི་ནང་ལ་འཆར་གཞི་བཏིང་བ་ལ་ག་རེ་དབྱིན་ཇི་གི་ང་ཚོ་དཔེར་ན་ཚིག་ཅིག་ཡོད་རེད་བ། འཆར་གཞི་བཏིང་བ་ལ་ག་རེ། པི་ལན་ལབ་ཡ་དེ་ཆགས་ཀྱི་ཡོད་རེད། དེ་ལ་འཆར་གཞི་བཏིང་བ་ལ་གོ། ཨ་ནི་ཁ་པར་ལ་སོགས་པ་ལ་ལན་སྤྲད་པ་ལ་ག་རེ། Answer the phone calls འདྲ་བ་ལབ་ན་འགྲིག་གི་རེད། ཁ་པར་སླེབས་དུས་ཙམ་པ་ལ་ལན་སྤྲད་པ། ད་ཡིན་ན་དེ་རིང་གི་ཨ་ནི་མི་སྣ་གི་བཤད་བཞག་པའི་སྐད་ཆ་འདི་ནང་ག་རེ་བཤད། འཆར་གཞི་འཐེན་ལབ་ཡ་གི་འཆར་གཞི་ང་ཚོ་པི་ལན་ལབ་ཡ་གི་ཚིག་འདི་མི་འདུག་ཨ་ནི་ཁ་པར་ལན་སྤྲད་ལབ་ཡ་དེ་ཨན་སར་ལབ་ཡ་དེ་གི་ཚིག་དེ་མི་འདུག་ད་འདི་གི་ཚབ་ལ་དེ་རིང་གི་མི་སྣ་དེ་གི་སྐད་ཆ་ག་རེ་བཤད། ང་ཚོ་རིམ་པ་བྱས་ནས་བཀོད་རྗེས་ཨ་ནི་འཆར་གཞི་དང་གཅིག་ཁ་པར་ལན་སྤྲད་ཡ་དེ་ཚོ་གི་སྐད་ཆ་དབྱིན་ཇིའི་སྒང་ལ་ལབ་སྟངས་མི་འདྲ་བ་ག་འདྲ་རེད་ཤག་ད་རྒྱུན་རྒྱུན་ཁ་སྐད་ཀྱི་སྒང་ནས་ནི་ག་འདྲ་རེད་ཤག་ང་ཚོ་ཅིག་བལྟས་པ་ཡིན་ན། ད་ཐོག་མར་དེ་ལ་མི་སྣ་བུ་མོ་དེ་གིས་ཨ་ནི་བུ་དེ་ལ་སྐད་ཆ་ག་དྲིས་སོང་། How did it go ལབ་ཀྱི་སྐད་ཆ་དེ་དྲིས་སོང་། དེ་ནས་ཁྱོ་ག་དེ་གིས་ལན་ག་སྤྲད་སོང་། Not good. ཡག་པོ་ཞེ་དྲག་བྱུང་མ་སོང་བའི་དོན་དག་རེད་བ། Remy is up to something. ད་རེ་མི་ཟེར་བའི་གི་མི་གཅིག་གི་མིང་ཆགས་པ་དེ། རེ་མི་ཟེར་བ་དེ་འདི་གི་གློག་བརྙན་འདི་ནང་གི་མི་སྣ་ཡང་མི་སྣ་གཅིག་གི་མིང་རེད། He's not returning my phone calls. ད་དེ་རིང་གི་བརྒྱུད་པ་བཞི་འདི་གི་ དོན་དག་དང་ཅིག་ག་རེ་ཡིན་མིན་དེ་ངས་སྤྱིའི་ཆ་ནས་གོང་ནས་ཅིག་བཤད་ཚར་ཡིན་པ། ད་དེ་ལ་ག་རེ་རེད། དང་པོ་དེ། How did it go ལབ་ཙམ་པ་ལ་ག་འདྲ་བྱུང་སོང་། ག་འདྲས་བྱུང་སོང་ལབ་ཡ་གི་དོན་དག་དེ་ཆགས་ཡོད། ད་སྤྱིར་བཏང་ང་ཚོ་ནམ་རྒྱུན་go ཟེར་བ་གི་ཚིག་དེ་ག་རེ། ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་བ་ར། དཔེར་ན་ང་བོད་ལ་འགྲོ་གི་ཡོད་ན། I'm going to Tibet. ང་བོད་ལ་འགྲོ་གི་ཡོད། འདི་གི་འདས་ཚིག་ག་རེ། Went ལབ་ཡ་དེ་ར། I went to Tibet. ད་ན་དེ་རིང་དེ་ལ་འགྲོ་ལབ་ཡ་དེ་གི་ཚིག་དེ་གི་དོན་དག་རང་མ་ཡིན་པ་བྱས། བྱུང་ལབ་ཡ་དེ་འདྲ་ང་ཚོ་བོད་སྐད་ནང་ལ་ཕ་ཡི་ད་ཆ་ཞིག་བྱུང་བྱུང་ཡ། ག་འདྲས་བྱུང་སོང་ལབ་ཡ་དེ་རེད། ཨ་ནི་ལས་ཀ་ཕྱི་ལོགས་ལ་ལས་ཀ་བྱེད་ཡང་ཕྱིན་པ་ཡིན་ན་རེད། བཅར་འདྲི་ལ་ཕྱིན་པ་ཡིན་ན་རེད། ཡིག་ཚད་བཏང་ང་ཕྱིན་པ་ཡིན་ན། ག་རེ་ཕྱིན་པ་ཡིན་ན། ནང་ལ་སླེབས་ཚར་རྗེས་ལ་སྐད་ཆ་ག་དྲི་གི་རེད། ག་འདྲ་བྱུང་སོང་ལབ་ཡ་ཡོད་ར། How did it go? How did it go ལབ་ཡ་དེ་རེད། ད་འདི་གི་ལན་ག་རེ་བྱ། Not good. ཡག་པོ་བྱུང་མ་སོང་ལབ་ཡ་དེ་རེད་ད་ཁོ་གི། དེ་ནས་ཁོ་གི་མུ་མཐུད་ནས་ལན་ག་རེ་སྤྲད་སོང་། Remy is up to something. ད་Remy ཟེར་བའི་གི་མི་དེ་ཨ་ནི་འདི་གི་གློག་བརྙན་འདི་གི་མི་སྣ་གཞན་པ་ཅིག་ཆགས་དགོས་རེད་ལབ་ཡིན་པ། ད་Remy is up to something. ད་དབྱིན་ཇི་གི་འདི་ནང་ལ་phrasal verb ལབ་ན་འགྲིག་གི་འདུག collocation ལབ་ན་འགྲིག་གི་འདུག Up to something ལབ་ཡ་དེ་ཡང་འཆར་གཞི་ཅིག་བཏིང་བསྡད་ཤག་ལབ་ཡ་དེ་གོ་དགོས་རེད་ད། ནམ་རྒྱུན་འདྲ་བོ་ཡིན་ན་ང་ཚོ་འཆར་གཞི་བཏིང་བ་ལ་plan ལབ་ཡ་དེ་གོ་དགོས་རེད་བ། ཚིག་བྱ་ཚིག་ཁོ་རང་ལ་བེད་སྤྱོད་བཏང་ན། ད་དེ་རིང་དེ་ལ་ག་རེ། If someone is up to something, they are planning to do something. གལ་སྲིད་མི་གཅིག་ཨ་ནི་འཆར་གཞི་ཅིག་བཏིང་བསྡད་པ་ཡིན་ན། ཨ་ནི་འཆར་གཞི་དེ་ཚོ་ད་ནམ་རྒྱུན་འདྲ་བོ་ཡིན་ན་འཆར་གཞི་དེ་ཚོ་ལྐོག་ལྐོག་སུད་སུད་ཀྱི་འཆར་གཞི་བཏིང་ཡ་དང་མ་རབས་བྱས་ལ་གོ་ན་ཡིན་འགྲིག་གོ། ད་ན་དེ་རིང་དེ་ལ་ག་རེ་རེད་ཤག་ཨ་ནི་Remy ཟེར་བ་གི་མི་དེ་གིས་འཆར་གཞི་ཅིག་བཏིང་བསྡད་ཤག་ཟེར། ད་དེ་གི་up to something ལབ་ཡ་དེ་དབྱིན་ཇི་གི་རྒྱུན་སྤྱོད་ཀྱི་ཚིག་དཔེ་ཆགས་པ། དཔེར་ན། What are you up to at the moment? ཁྱོད་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། དྲི་བ་བཀོད་པ་ཡིན་ན། What are you doing གི་ཚབ་ལ། ཁྱོད་ག་རེ་བྱེད་ཀྱི་ཡོད་པའི་ཚབ་ལ། What are you up to now? ཁྱོད་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ་ཡ་གི་ཚིག་དེ་འདྲ་ཡོད། དཔེར་ན་ཡང་། གཟའ་མཇུག་ལ་ཁྱོད་ག་རེ་བྱེད་ཀྱི་ཡོད་ལབ་ན། What are you up to at the weekend? ཅིག་དབྱིན་ཇི་གི་རྒྱུན་སྤྱོད་ཀྱི་སྐད་ཆ་དྲི་སྟངས་ཅིག་ཡོད་རེད། དེའི་སྒང་ལ་ནི་སྐད་ཆ་དྲི་དུས་ཙམ་པ་ལ་What are you up to ལབ་ཡ་དེ་དཔེ་ཚིག་བེད་སྤྱོད་བཏང་དགོས་རེད། བྱས་ཙང་ད་Remy ཟེར་བའི་གི་མི་འདི་གིས་འཆར་གཞི་ཅིག་བཏིང་བསྡད་ཤག He is not returning my phone calls. Phone calls ལབ་དུས་ཁ་པར་རེད་བ་ད། Return ལབ་དུས་ཙམ་པ་ལ་ཁོ་ཁ་པར་ཕར་བཏང་ཚར་བའི་རྗེས་ལ་ཁ་པར་ལེན་མི་འདུག་དེ་མ་ལེན་པ་མ་ཟད་ད་དུང་། ད་ནམ་རྒྱུན་འདྲ་བོ་ད་མི་གཅིག་གིས་ཨོ་ང་ལ་ཁ་པར་བཏང་ཤག་ད་ཁོ་ད་གིན་བཀྱག་ཡ་རག་མ་སོང་། ཡང་ཕར་བཏང་རྗེས་ནས་ལན་སྤྲད་དགོས་འདུག་ལབ། དེ་ལ་returning ལབ། ད་ང་ཚོ་ནམ་རྒྱུན་answer ལབ་ཡོད་ན་མི་གཅིག་གིས་ཁ་པར་བཏང་དུས་ཙམ་པ་ལ་ཁ་ཐུག་ལེན་པ་དེ་ལ་ག་རེ། Answer ལབ་ཡ་དེ་རེད་བ། I answered your phone call. ངས་ཁྱོད་ཁ་པར་བཀྱག་ཡིན་ལབ་ཡ་དེ་རེད་བ། ད་ནི་དེ་རིང་དེ་ལ་ག་རེ་བྱ། ཁོ་ངའི་ཁ་པར་ལ་ལན་སྤྲད་གི་མི་འདུག་ལབ་ཡ་དེ་རེད། གལ་སྲིད་མི་གཅིག་གིས་ལན་མ་སྤྲད་པ་ཡིན་ན། ཁ་པར་བཏང་རྗེས་ཁ་པར་མ་བཀྱག་པ་བྱས། ད་དུང་རྗེས་ལ་ད་དུང་ཚུར་སོ་སོ་ལ་མ་བཏང་བ་ཡིན་ན། དེ་ལ་ག་རེ་ལབ་དགོས་རེད། Returning my phone calls. He is not returning my phone calls. དེ་ཆགས་སོང་། ད་འདི་ང་ཚོ་འདི་གི་བརྒྱུད་པ་དང་ཆ་ཚང་ཅིག་ག་ལ་གོ་ད། བོད་ཡིག་ནང་ལ་ཅིག་བྲིས་པ་ཡིན་ན། ད་ང་ཚོ་དབྱིན་ཇི་སྦྱང་ན་སྦྱང་ཆོག་མཉམ་དུ་ཡང་དབྱིན་ཇི་གི་བརྒྱུད་པ་དང་ཅིག་སྐད་ཆ་བཤད་སྟངས་སོགས་བོད་སྐད་ནང་ལ་ཕར་ག་འདྲ་བཤད་དགོས་མིན་དེ་ཞོར་ལ་ཅིག་སྦྱངས་བཞག་པ་ཡིན་ན་ག་འདྲ་རེད། How did it go ལབ་ཙམ་པ་ག་འདྲ་བྱུང་སོང་ལབ་དེ་རེད། ག་འདྲ་བྱུང་སོང་ལབ་དེ་རེད། དཔེར་ན་ད་ཡིག་ཚད་ལ་སོགས་པ་ཅིག་བཏང་ཚར་རྗེས་ལ་ཡིག་ཚད་ག་འདྲ། ཁྱོད་རང་གི་ཡིག་ཚད་ག་འདྲ་བྱུང་སོང་ལབ་ཡིན་ན། How did your test go? How did your exam go? དེ་ལ་སོགས་པ་ལབ་ན་འགྲིག་ཡོད་རེད། ཡང་ལས་ཀ་ལ་སོགས་པ་བཅར་འདྲི་འགྲོ་དུས་ཙམ་པ་ལ། How did your interview go? Interview ལ་བཅར་འདྲི་ལ་གོ་དགོས་རེད་བ། བྱས་ཙང་ད་ལན་ག་རེ་རྒྱག་དགོས་རེད། ཡག་པོ་བྱུང་ན་ཡག་པོ་བྱུང་སོང་ཟེར། It went very well. ཡག་པོ་བྱུང་ཡོད་ན་ཡག་པོ་བྱུང་སོང་ལབ་དགོས་རེད། དཔེར་ན། It went very well. ཡག་པོ་དཔེ་བྱུང་སོང་ཟེར། དེ་རིང་དེ་ལ་ག་རེ་བྱ། ཡག་པོ་བྱུང་མི་འདུག་ད་not good ལབ་སོང་། ད་དེ་ལ་ག་རེ་བྱ། ཡག་པོ་རང་བྱུང་མ་སོང་ལབ། ད་ཁ་སྐད་དང་དེ་མཐུན་པ་འདྲ་བོ་རྒྱག་ཡོད་ན་ཡག་པོ་རང་བྱུང་མ་སོང་ཟེར། Remy is up to something. ད་Remy ལབ་ཡ་དེ་གི་འཆར་གཞི་ཞིག་བཏིང་སྟེ་བཞག་ལབ་སོང་། ད་Remy ལབ་ཡ་དེ་མི་གཅིག་མིང་ཆགས་དགོས་རེད། ད་དེ་འདྲའི་འདྲ་བོ་ཅིག་བྱས་ཡོང་ན། Remy མི་འདི་ཨ་ནི་སྐྱེས་པ་བྱས་པ། ད་སྐྱེས་པ་ཡིན་དུས་ཙམ་པ་ལ་ཁོ་འདྲ་བོ་ལབ་དགོས་རེད། Remy ཁོ་འཆར་གཞི་ཞིག་འགོད་བཞིན་ཡོད་པ་འདྲ། འཆར་གཞི་ཞིག་འགོད་བཞིན་འདུག་ལབ་ན་འགྲིག་གི་རེད། ཡོད་པ་འདྲ་ལབ་ན་འགྲིག་གི་འདུག་ད་འཆར་གཞི་ཞིག་འགོད་བཞིན་པ་འདྲ། དེ་ཆགས་སོང་། དེ་ནས་ག་རེ། He is not returning my phone calls. ཁོ་གིས་ངའི་ཁ་པར་དེ་ཚོ་བཀྱག་རོགས་མ་བྱས་པ་མ་ཚད་ད་དུང་ཚུར་ལན་སྐོར་ར་སྤྲད་ཀྱི་མི་འདུག་ཨ་ནི་ཁོ་ངའི་ཁ་པར་ལ་ལན་བྱེད་རོགས། ལན་བྱེད་ཀྱི་མི་འདུག་ལན་བྱེད་ཀྱི་མི་འདུག་བྱས་ཙང་ད་འདི་ འདིའི་སྐད་ཆ་བཤད་སྟངས་འདི་ག་རེ་བྱས་ང་ཚོ་བོད་སྐད་ནང་ལ་བལྟས་ཡོང་ན་ཧ་གོ་གི་འདུག་ག་འདྲ་བྱུང་སོང་ལབ་ཡ་གི་སྐད་ཆ་འདི་ང་ཚོ་ནམ་རྒྱུན་ད་མི་གཅིག་ཐུག་པ་ཡིན་ན་ཧ་ལམ་མ་སོང་ན་རྒྱུན་རྒྱུན་གྱི་ཚིག་བེད་སྤྱོད་བཏང་ཡ་ཅིག་ཆགས་བསྡད་ཡོད་ར། ཡག་པོ་རང་བྱུང་མ་སོང་ལབ་ན་not good ལབ་ན་འགྲིག་གི་འདུག་ཨ་ནི་ཁོས་འཆར་གཞི་ཞིག་འཐེན་གི་ཡོད་ས་རེད་ན་ཁོ་གཅིག་བྱས་བསྡད་ཤག་ཁོ་རང་ཡར་མར་གཅིག་འགྲོ་བསྡད་ཤག་གཅིག་བྱས་བསྡད་ཤག་འདྲ་བོ་ལབ་ཡིན་ན། He is up to something ལབ་ན་འགྲིག་གི་རེད། བཀྲ་ཤིས་ག་རེ་བྱེད་འདུག་མི་གཅིག་གིས་སྐད་ཆ་འདྲ་བོ་དྲིས་ཡོང་ན་དཔེར་ན། བཀྲ་ཤིས་ཁོ་རང་གཅིག་བྱས་བསྡད་ཤག་འདྲ་བོ་ལབ་ཡིན་ན། བཀྲ་ཤིས is up to something. ཁོ་རང་ག་རེ་ཡིན་ན་ཅིག་འཆར་གཞི་འདྲ་བོ་འཐེན་བསྡད་ཤག་ལབ་ཡ་དེ་རེད། དེ་ནས་གལ་སྲིད་སོ་སོ་གི་རོགས་པ་ཡིན་ན་འདྲ་གྲོགས་པོ་ཡིན་ན་ཅིག་ལ་ཁ་པར་བཏང་ཅིག་ཁ་པར་མ་བཀྱག་པ་མ་ཚད་ད་དུང་ཚུར་ཁ་པར་དེ་ཨོ་ངས་བཀྱག་ཡ་རག་མ་སོང་ད་ཡིན་ནའི་དགོངས་དག་འདྲ་བོ་ལབ་ནས་ཚུར་ལན་སྤྲད་ཡ་ཅིག་ཡོད་ར། དེ་ལན་ཁོ་རང་སྤྲད་མི་འདུག་ན་ཡིན་ན། He is not returning my phone calls. ཁོ་གིས་ངའི་ཁ་པར་དེ་ཚོ་ལ་ཚུར་ལན་ཁོ་རང་རྒྱག་རོགས་བྱེད་མི་འདུག་ལབ་ཡ་དེ་གོ་གི་འདུག་དེ་ནས་ལྷག་པར་དུ་ད་འདིའི་ནང་ལ་རྒྱུན་རྒྱུན་ཆེ་ཤོས་དེ་ཕལ་ཆེར་བརྒྱུད་པ་དང་པོ་དེ་ཆགས་དགོས་ཀྱི་རེད་བསམ་གི། How did it go ལབ་ཡ་ཅིག་ཡོད་ར། ད་ལྟ་དབྱིན་ཇི་གི་གློག་བརྙན་ཡིན་ན་འདྲ་ག་རེ་ཡིན་ན་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ག་འདྲ་བྱུང་སོང་ག་འདྲ་བྱུང་སོང་ལབ་ཡ་དེ་ཚིག་དེ་དཔེ་རྒྱུན་རྒྱུན་ཆགས་དགོས། ང་ཚོ་དཔེ་མཚོན་གཞན་པ་ང་ཚོ་འདི་གི་གློག་བརྙན་ངས་ད་ལྟ་ལྟ་བཞིན་པའི་གི་གློག་བརྙན་ཅིག་ཡོད་ར། TV show ད་ག་རང་ནས་ཡང་མི་སྣ་གཞན་པ་གི་སྐད་ཆ་བཤད་ས་ཅིག་ལ་ཉན་པ་ཡིན་ན། How did your event go tonight? Fine. How did your event go tonight? Fine. ག་རེ་བཤད་ད་བུ་མོ་དེ་གིས་ད་ལྟ་ལུས་རྩལ་རྩེ་བཞིན་པའི་བུ་མོ་དེ་ག་རེ་ལབ་སོང་། How did your event go tonight? དོ་དགོང་ཁྱོད་རང་གི་ཨི་ཝེན་ཊི་དེ་ག་འདྲ་བྱུང་སོང་ལབ་དུས་ཙམ་པ་ལ་ཡང་ད་ག་རང་སྐད་ཆ་སྒྲོམ་གཞི་ཅིག་ཡོད་རེད་བ། Sentence structure ད་ག་རང་ཡོང་འདུག་བུ་མོ་གཞན་པ་དེ་ག་འདྲ་ལབ་སོང་། ཨོ་ཙི་བྱུང་སོང་ལབ་དེ། Fine ལབ། ད་སྤྱིར་བཏང་fine ལབ་ན་it went very well ལབ་ན་ཡག་པོ་དཔེ་བྱུང་སོང་ལབ་དེ་ར། Fine ལབ་ཙམ་པ་ཨོ་ཙམ་བྱུང་སོང་ལབ་དེ་ར། ད་སྤྱིར་བཏང་ནམ་རྒྱུན་fine ལབ་ཡོད་ན་བདེ་པོ་ཡིན་ལབ་དེ་ར། How are you ལབ་ཙམ་པ་I'm fine ལབ་ང་བདེ་པོ་ཡིན་ལབ་དེ་ར། ཡག་པོ་ཡིན་ལབ་དེ་ར། ད་དེ་རིང་འདི་ལ་ག་རེ་ཨོ་ཙམ་བྱུང་སོང་ལབ་ཡ་དོན་དག་དེ་དང་ལྷག་པར་དུ་བུ་མོ་དེ་གི་སྐད་ཆ་བཤད་དུས་ཙམ་པ་ལ་སྒྲ་གི་ནང་ལ་ག་རེ་བཤད་fine ལབ་ཡ་ཅིག་ཡོང་འདུག་བྱས་ཙང་། ད་གང་ལྟར་ཀྱང་། དེ་རིང་གི་ང་ཚོ་གློག་བརྙན་ཚན་པ་འདིའི་ནང་ལ་ག་འདྲ་བྱུང་སོང་ལབ་ཡ་གི་དྲི་བ་ཅིག་བསྐུར་དགོས་ན་དྲི་བ་བསྐུར་སྟངས་ག་འདྲ་ཡིན་མིན། How did it go? དེ་སྦྱངས་སོང་། དེ་ནས་དབྱིན་ཇི་གི་collocation སོགས་འདྲ་ལབ་དགོས་ད། Phrasal verb up to something. ཨ་ནི་འཆར་གཞི་ཅིག་བཏིང་སྟེ་བཞག་ལབ་ཡ་གི་དོན་དག་དེ། ལབ་སྟངས་འདྲ་བོ་དེ་དབྱིན་ཇི་སྒང་ལ་ལབ་པ་ཡིན་ན། Remy is up to something. བཀྲ་ཤིས is up to something. སྒྲོལ་མ is up to something. ག་ལབ་ན་འགྲིག་གི་རེད། What are you up to? ཁྱོད་ག་རེ་བྱེད་ཡ་གི་འཆར་གཞི་ཡོད། དེ་ཚོ་ཚང་མ་དྲི་བ་བསྐུར་སྟངས་དེ་དེ་སྒང་ལ་ཆགས་སོང་། དེ་ནས་ཁ་པར་འདྲ་བོ་ཅིག་ལན་སྤྲད་ཀྱི་མེད་པ་ན། He is not returning my phone calls. ཡང་མིན་ན། He never returns my phone calls. ཁོས་ནམ་ཡང་ངའི་ཁ་པར་ལ་རྒྱག་གི་ཚུར་ལན་སྤྲད་ཀྱི་མི་འདུག་ལབ་ཡ་ཅིག་ཡོད་ར། དེ་གི་ལབ་སྟངས་དེ་ཚོ་ཚང་མ་སྦྱངས་སོང་། བྱས་ཙང་། ཨ་ནི་ང་ཚོ་དེ་རིང་གི་གློག་བརྙན་འདི་གི་ནང་ལ་ཨ་ནི་ཚན་པ་འདི་ནང་ལ་དབྱིན་ཇི་གི་ཁ་སྐད་ཀྱི་སྐད་ཆ་བཤད་སྟངས་གསུམ་ཙམ་ཅིག་ཨ་ནི་ག་འདྲས་བྱས་ནས་བེད་སྤྱོད་གཏོང་དགོས་མིན་ཚང་མ་དེ་སྦྱངས་སོང་། ཨ་ནི་རྣམ་པ་ཚོ་དེ་རིང་གི་སློབ་ཚན་འདི་ལ་ཨ་ནི་སོ་སོ་གི་ཅིག་གསར་པ་སྦྱངས་ཡོད་པ་འདྲ་བོ་དང་། ཡང་མིན་ན་ཅིག་དེ་རིང་གི་སློབ་ཚན་བལྟས་ནས་སོ་སོ་ལ་ཕན་ཐོགས་འདྲ་བོ་བྱུང་བ་ཡིན་ན། མུ་མཐུད་ནས་རྗེས་མ་ངེད་ཀྱི་སློབ་ཚན་དེ་ཚོ་ལ་གསན་རོགས་གནང་། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་། How'd it go? Not good. Remy's up to something. He's not returning my phone calls. How'd it go? Not good. Remy's up to something. He's not returning my phone calls.